ད་སློབ་ཁྲིད་དེ་ཡང་གི་སློབ་ཁྲིད་འགོ་བརྩམས་པའི་དེ་གི། ཁྱེད་སློབ་ཐུན་དེ་སྔ་མོ་ནང་ཁྱེད་མིང་མཛོད་ཀྱི་སྐོར། མིང་མཛོད་ཀྱི་སྐོར་བཤད་ནི་རེད། དེ་གི། ད་འདི་མིང་མཛོད་ཀྱི་ནང་ནས་ཁྱེད་རིགས་མང་ང་ཟིག་བཤད་ལས། དེ་ནས་མིང་མཛོད་ཆེས་སྔ་བ་དེ་མོ་ཆ་རེ་ངོ་སྤྲོད་ཟིག་ལ། ད་དེ་རིང་ཁྱེད་འདི་གི་ཐོག་ན་ར་ཡོད་གི། འདི་ངའི་དཔེ་ཆ་འདི་ཐོག་ན། བོད་སྐད་ཀྱི་མིང་མཛོད་ཆེས་སྔ་བ་གང་གང་ཡིན་ན། བོད་སྐད་ཀྱི་མིང་མཛོད་སྔ་བ། རྒྱ་ནག་གི་མིང་མཛོད་སྔ་བ། ཡུ་གུར་གྱི་མིང་མཛོད་སྔ་བ། མི་ཉག་གི་མིང་མཛོད་སྔ་བ། འདི་ཅིག་དཔེ་ཆ་ཐོག་ན་རེ་རེ་བཞིན་དུ་ཡོད་གི། དེ་ནས་སློབ་ཐུན་འདི་སྔ་མོ་ན་ཅིག་བཤད་བཏང་ན། ཅིག་འདི་གི་བསྐྱར་སྦྱོང་ཚུལ་དུ་བཤད་ན། བོད་སྐད་ཀྱི་མིང་མཛོད་ལ་ཆེས་སྔ་བ་འདི་མོ་ཡིན་ན་བྱེ་བྲག་ཏུ་རྟོག་པ་ཆེན་མོ། དེ་ནས་སྒྲ་སྦྱོར་རིམ་གཉིས་ལྟ་བུ། ད་བརྡ་གསར་རྙིང་གི་རྣམ་གཞག་ལི་ཤི་གུར་ཁང་ལྟ་བུ། འདི་ཆོ་གསུམ་པོ་ཡིན་ན་ད་སྔ་ང་ཚོས་ཤེས་ཟིན་པའི་ཡིན་ན་བོད་སྐད་ཀྱི་མིང་མཛོད་ཆེས་སྔ་བ་ལ་བཞག་ན་འགྲིག་གི་ཟེར། ད་བྱེ་བྲག་ཏུ་རྟོག་པ་ཆེན་མོ་འདི་ད་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ཟིག་ད་དེའི་ཐོག་ན་ཅིག་དཔེ་ཆ་ཐོན། ཞང་གོ་ཡིན་གྱི་ན་འདི་སད་ན་ལེགས་འཇམ་དབྱངས་ཀྱི་སྐབས། བྱེ་བྲག་ཏུ་རྟོག་པ་ཆེན་མོ་འདི་དེ་མོ་རེད་དུ་ཟེར་གོ། འདིའི་སྐོར་ནས་ཞིབ་འཇུག་མང་ང་བྱས་ཤོག་བཏང་སོང་། འདི་ཅིག་ཁ་སང་བཤད་དང་། ད་བྱེ་བྲག་ཏུ་རྟོག་དཔྱོད་ཆེན་མོ་འདི་རྒྱལ་པོ་ཁྲི་རལ་པ་ཅན་གྱི་སྐབས་དོན་ལ་སད་ན་ལེགས་འཇམ་དབྱངས་ཀྱི་སྐབས་ཡིན་པ་ལྟ་བུ། ད་འདི་རྗེས་སུ་ཅི་ནི། དུས་རབས་9་པ་ནང་བོད་སྐད་དང་ལེགས་སྦྱར་གྱི་སྐད་ཐ་སྙད་སྟོང་ཚོ་དགུ་ལ་བསྒྱུར་བསྡུས་སུ་མེད་པར་འགྲེལ་བཤད་བགྱིས་ཡོད། ད་མྱིང་ང་ཡིན་ན་བྱང་ཆུབ་སེམས་དཔའི་སེམས་ཀྱི་རྣམ་གྲངས་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་ཆོས་ཀྱི་རྣམ་གྲངས་བཅས་བརྒྱ་ཆ་གི་60་ནས་བརྒྱ་ཆ་གི་70་བར་གསུམ་ཡོད་དུ་སོགས་ཚིག་མཛོད་འདི་ཁྱད་ཆོས། གཞུང་འདི་ནི་རྒྱལ་པོ་སྲོང་བཙན་སྒམ་པོ་ནས་མངའ་བདག་ཁྲི་རལ་པ་ཅན་གྱི་བར་དུ་ལོ་300་ལྷག་སོང་བའི་ནང་དུ་བོད་ལ་ཆེས་ཐོག་མར་དར་བའི་མིང་མཛོད་ཅིག་ཡིན། ད་བྱེ་བྲག་ཏུ་རྟོག་པ་ཆེན་མོ་འདི་ལྟ་བུ། དེ་ནས་སྒྲ་སྦྱོར་རིམ་གཉིས་ལྟ་བུ་འདི་ཡིན་ན་བྱེ་བྲག་ཏུ་རྟོག་པ་འབྲིང་བ་དང་བྱེ་བྲག་རྟོག་པ་ཆུང་བ་ལ་ཡང་ཟེར་ཟེར། ད་འདི་དུ། ད་ཞེ་ཆེན་དང་བསྡུར་ན་འདི་ལ་སངས་རྒྱས་ཆོས་ལུགས་ཀྱི་ཐ་སྙད་ཁོ་ན་མ་གཏོགས་མེད་པས་ཆེད་བཀོད་ཀྱི་མིང་མཛོད་དེ་ཆོས་ལུགས་རྐྱང་བའི་མིང་མཛོད་ཅིག་ཡིན་ཚུལ། ད་འདི་ཆེད་བཀོད་ཀྱི་མིང་མཛོད་ད་བརྡ་ཆད་ཀྱི་མིང་མཛོད་ཟེར་ན་ཆོག་སྒྲ་སྦྱོར་རིམ་གཉིས་འདི། འདི་ནི་རྒྱལ་པོ་སད་ན་ལེགས་འཇམ་དབྱངས་ཀྱི་སྐབས་ཏེ་སྤྱི་ལོ་800་ཐིག་2་དང་814་གང་ཡིན་གྱི་ལོ། ད་ལོ་814་ལོ། དེའི་ལོ་ལ་བཙན་པོ་ཁྲི་ལྡེ་སྲོང་བཙན་ཕོ་བྲང་། འོ་མ་བཙན་པོ་རེད། ཁྲི་ལྡེ་སྲོང་བཙན་ཕོ་བྲང་སྤྱིའི་འོན་ཅང་དུ་ན་བཞུགས་ཞེས་པ་ལས་གསལ་ཟེར། ད་འདི་སྒྲ་སྦྱོར་རིམ་གཉིས་མགོ་ན་ཚིག་ཟ་འདི་མོ་ཆ་ཚིག་ཡོད་ནི། སྒྲ་སྦྱོར་རིམ་གཉིས་ལྟར། དེ་ནས་ད་ཡིན་གྱི་ལི་ཤི་གུར་ཁང་ལྟ་བུ་ཅིག་སློབ་སྐབས་སློབ་ཐུན་འདི་སྔ་མོ་ན་ཅིག་ལི་ཤི་གུར་ཁང་འདི་སྐྱོགས་སྟོན་ལོ་ཙཱ་བ་རིན་ཆེན་བཀྲ་ཤིས་ཀྱིས་ཟེར། ད་སྐྱོགས་སྟོན་ལོ་ཙཱ་བ་རིན་ཆེན་བཀྲ་ཤིས་ཀྱིས་བོད་རབ་བྱུང་བརྒྱད་པ་གདོང་ངན་ཞེས་བྱ་བ་དེ་ལོ་སྤྱི་ལོ་བཀུག་ན་སྤྱི་ལོ་1136་གི་ལོ། 1136་ལ་ད་དུས་རབས་12་པ་ཚན་དུ་མོ་ཟེར་ད། དེའི་སྐོར། ཝེ་ཧྲུའུ་ཅི། 哦，我正在上课，电视上。 好。 ཡ། གཞུང་འདིར་བཤད་པའི་བརྡ་གསར་རྙིང་ནི་ཁྲི་རལ་པ་ཅན། ད་འདི་སྤྱི་ལོ་1136་གི་ལོ་བརྩམས་པ་རེད། 1136་ལ་ནི་དུས་རབས་12་པ་ནང་ར། དུས་རབས་12་པ་ནང་བརྩམས་པ། ད་ལི་ཤི་གུར་ཁང་འདི་ཞིག་གི་ཆོ་བོད་ལ་བརྡ་སྤྲོད་ཀྱི་རིག་པ་དང་བྱས་ན་ཞིག་གི་ལོ་རྒྱུས་རིང་གི། ད་འདིར་བཤད་པའི་བརྡ་གསར་རྙིང་གི་ཁྱད་པར་དེ་གང་བཤད་བཏང་ཟེར་ན། ཁྲི་རལ་པ་ཅན་གྱི་དུས་སུ་བཀས་བཅད་བྱས་པ་དེ་མཚམས་བྱས་ཏེ། དེའི་སྔོན་གྱི་བརྡ་ལ་བརྡ་རྙིང་བ་དང་། དེའི་རྗེས་ཀྱི་བརྡ་ལ་བརྡ་གསར་བ་ཟེར། ད་བརྡ་གསར་རྙིང་ཟེར། གསར་རྙིང་གི་དབྱེ་མཚམས་འདི་ཡིན་ན། ད་འུ་ཆོ་མངའ་བདག་ཁྲི་རལ་པ་ཅན་གྱི་བཀས་བཅད་བྱས་པ་དེ་གཞི་བཟུང་ཡང་དེ་ཅན། དེས་ན་འདིའི་ནང་ན་ཡིན་ན་ཐ་སྙད་ཁྱོན་བསྡོམས་པས་ཡིན་ན་སྟོང་ཕྲག་མང་པོ་བསྡུས་ཡོད། ད་མ་ཟད་ཡིན་ན་རྒྱ་སྐད། སོག་སྐད། ལེགས་སྦྱར་གྱི་སྐད་ཐ་སྙད་མང་བ་ཟིག་ནང་བཞག་ད་ལི་ཤི་གུར་ཁང་འདི་ཆུ་སོང་བ་ཅིག་དེ་ར། ད་ཟིན་འདི་ཞིག་གི་ཆུ་སྐད་ཆ་ལ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཞིག་གི་གལ་ཆེན་ཞིག་རེད། ད་དཔེ་འཇོག་ན་ལི་ཤི་གུར་ཁང་གི་བརྡ་སྐད་དུ་མ་ཡོད་པ་འདི་འདིའི་ནང་ན། དཔེ་འཇོག་རྒྱུ་ན་རྒྱ་ནག་སྐད་ལ་བརྡ་རྙིང་དུ་འཁྲུལ་བ་སྣང་སྟེ་བློན་པོ་ལ་ཞང་སང་ཟེར། ཞང་སང་ཟེར་གོ་ནོ་འདི་རྒྱ་སྐད་ཡིན་དགོས་ས། ཞང་སང་། འདི་རྒྱ་སྐད་གི་ཧྲང་ཧྲུའུ་ཟེར་གོ་ནོ། ཤང་ཧྲང་ཟེར་གོ་ནོ། ཧྲང་ཤང་ཤང་འདི་ཤང་ཧྲང་ཤང་ཧྲང་ཟེར་གོ་ནོ་དེ་གི་བློན་པོ་དེའི་མྱིང་ད་འུ་ཟོའི་བོད་སྐད་གི་ཞང་སང་ཟེར། དངུལ་རྫས་མ་ལ་ཧ་ཡང་ཟེར། འུ་ཅག་ཧ་ཡང་ཟེར་གོ་ནོ་འདི་ར་རྒྱ་སྐད་ཡིན་འདུག་འདི། ཧ་ཡང་། ཧ་ཡང་ཟེར་གོ་ནོ་རྒྱ་སྐད་ཡིན་འདུག་ད་གྲིམ་རྩེ་ཟེར། ཅོག་རྩེ་ཟེར། གཡང་རྩེ་ཟེར། དེ་ནས་ཨི་མན་ཟེར། གུར་ཀུམ་ཟེར་གོ་ནོ་འདི་ར་རྒྱ་ནག་སྐད་རེད། གུར་ཀུམ་རྒྱ་ནག་སྐད་ཅིག་ཡོད་གི་འདི་ལི་ཤི་གུར་ཁང་ནང་ན། ད་གསེར་སྐྱེམས། གསེར་ཡིག་པ། གསེར་སྐྱེམས་སོགས་ལྟ་བུ་ཟེར། འདི་ཚང་མ་རྒྱ་ནག་གི་སྐད་ཆ་དེ་རེད་དེ། དེ་མོ་བཤད་ཡོད་གི། འདི་ཆུ་སོང་བ་ལི་ཤི་གུར་ཁང་ནང་སོང་བ་གཅིག་དེ་ར་ཁུ་གི་ནང་ན་དེ་མོ་བཤད་ཡོད་གི། ད་ཞང་ཞུང་གི་སྐད་ཟེར་འདི། ཞང་ཞུང་གི་སྐད་དུ་ཟེར། ད་ཞང་ཞུང་གི་སྐད་ཆ་ཟིག་ཡོད་དང་ཟེར་འདི། ཞང་ཞུང་གི་སྐད་དུ་འདི་ལྷས་བྲེས་དང་བྱེ་མ་ལ་བྲེ་སྲིན། ཞི་མོ་ལ་བྱུར་ཉེས། སྨན་དཔྱད་ཀྱི་སྐད་སུ་ཐ་ཡི་བ་ནང་ཟེར། ད་འདི་འུ་ཆོའི་ལི་ཤི་གུར་ཁང་ནང་ནས་ང་ཚོ་ལ་བོད་ཀྱི་སྐབས་སུ་བོད་བཙན་པོའི་སྐབས་སུ་ཞང་ཞུང་གི་སྐད་ཅེས་པ་ཞིག་ཡོད་པ་དེ་ད་ཤེས་སོང་། འདི་འུ་ཆོའི་བོད་སྐད་ཀྱི་མིང་མཛོད་ཆེས་ང་ངོ་སྤྲོད་ཟིག་ཡིན་ནོ་དེ་རེད། ད་གཞུང་གི་བློ་མཐུན་དེ་ངི་མོ་ནང་ཅིག་བཤད་དང་། གཉིས་པ་ཡིན་ན་རྒྱ་ནག་གི་མིང་མཛོད་ཆེས་ང་བ་ལ་ད་འདི་ཅིག་ཁ་རྩང་བཤད་ནོ་འདི་ཨར་ཡ་ཟེར་གོ་ནོ་སློབ་དཔོན་ཟེར་གོང་ཡོང་འདི་ཆོ་ར། འདི་ཚང་མ་ཡིན་ན་གསལ་བོ་ཡོད་གི། དེ་ཡི་གུར་གྱི་མིང་མཛོད་ང་བ་ལ་ཡིན་ན་ད་ཅིག་སྤྱི་ལོ་དུས་རབས་11པ་དུས་སུ་ཡི་གུར་བ་མ་ཧ་མུ་དེ་ཁུ་ཤི་ཀུ་ལེ་ཟེར། ཁུ་ཤི་ཀུ་ལེ་ཟེར། ཁུ་ཤི་ཀུ་ལེ་ཟེར་གོ་ནོ་འདི་གི་ཡིན་ན་བསྒྲིགས་པའི་ཐུར་ཁི་ཟེར་ད་རྒྱ་སྐད་ལ་འདི་ཧེ་ཇིར་བྱུང་སྟེ་ཞུ་ཟ་བོ་སོང་ཨ་ཐུ་ཇོ་ད་ཚི་ཏན་ཟེར་གོ་འདི། ད་འདི། ད་འདི་ཅི་གྲི་གུར་འདི་ཅི་བོད་ལ་འབྲེལ་བ་ཞིག་ཡོད་གི། ཇོ་བོ་སྲོང་བཙན་སྒམ་པོ་ད་ལྷག་པར་དུ་ཇོ་བོ་འདི་འདིའི་སྐབས་སྐོར་ར་མང་སྲོང་མང་བཙན་དང་འདུས་སྲོང་མང་རྗེ་ལུང་ནན་ཁྲི་ཅི་ཇོ་བོ་དེ་གི་ད་མེས་ཨག་ཚོམ་ཇོ་བོ་ཁྲི་སྲོང་ལྡེ་བཙན་འདི་མོ་འདིའི་སྐབས་སུ་འདི་ན་ཅི་བོད་དང་གྲི་གུ་གཉིས་ཀྱི་བར་འབྲེལ་བ་འདི་ན་དམ་ཟབ་ཟིག་ཡོད་གི། བོད་ཀྱི་ནང་ནས་བཙན་པོ་གི་ཡིན་ན་སྲིང་མོ་ཟིག་ཡོད་ར། སྲིང་མོ་དེ་མོ་ཧར་ར་མནའ་མ་ལ་འཇུག་འདྲ་འདྲ། ཡང་ན་ཧར་གི་ཡིན་ན་སྲིང་མོ་ར་སྲས་མོ་བོད་ཀྱི་ཇོ་བོ་མནའ་མ་ལེན་དགོས་འདྲ་འདྲ། དེ་མོ་གི་ཡིན་ན་འུ་ཚོ་འབྲེལ་བ་ཞིག་ཡོད་ཁོ་ཆུང་། ད་འདི་དེང་སང་གི་ཐུ་ཇེ་གྲི་གུ་གི་སྐད་ཀྱི་མིང་མཛོད་ད་འུ་ཚོ་ཤིན་ཅང་གི་སྐད་ཆ། དེ་ནས་ཡིན་ན་ཧ་སག་གི་སི་ཐན་ཟེར་གོ་ནོ། ཐུར་ཁི་སི་ཐན། ད་འདི་སོག་པོ་སྐད་ཆ་འདི་ནི་ད་ཐུ་ཇེ་ད་ཚི་ཏན་འདིའི་ནང་ནས་ད་ཡོང་ཟིག་ད་ཟེར་གི་ཡོད་གི། ད་ཁོང་ཚོ་ཁི་གཉིས་ཀ་དཔའ་བོ་ལ་ཅི་ཀ་ཧར་མན་ཟེར། ཀ་ཧར་མན་ཟེར་གོ་ནོ་འདི་ཡིན་གྱི་ན་ཧ་སག་གི་ནང་ན་ཀ་ཧར་མན་ཟེར། དེ་ཡི་གུར་གི་ནང་ན་ར་ཀ་ཧར་མན་ཟེར། དེ་གི་ཡིན་གྱི་ན་དཔའ་བོ་ཉ་དང་པ་ཏིར། ཅི་སོག་གི་པ་ཏིར་ཟེར། ད་རྒྱ་སྐད་གི་པ་ཐུ་ཟེར་གྱི་ནོ་འདི་པ་ཐུ། དེ་པ་ཐར་ཟེར་དེ་རྒྱ་སྐད་ནང་། པ་ཐར་ཟེར་ན་དེ་དཔའ་བོ་ཞིག་དོན་ཧེ་རོ་ཟེར་དེ་དཔའ་བོ་ལ་པ་ཐར་ཟེར། ད་ཤིན་ཅང་སྐད་ཆ་ནང་ན་པ་ཐར་ཟེར། ཧ་སག་གི་ནང་ན་པ་ཐར་ཟེར། ད་ཁ་ཅིག་གིས་བྱས་ན་འུ་ཅག་བོད་ཀྱི་ནང་གི་དཔའ་རྟུལ་ཞེས་པ་དེ། གླིང་སེང་ཆེན་ཇོ་བོ་ལ་དཔའ་རྟུལ་ཟེར་བཤད་ཀྱི་ནོ། དཔའ་རྟུལ་ཞེས་པ་དེ་ར་སོག་སྐད་ཀྱི་པ་རྟུལ་ཞེས་པ་དེ་ཚུར་ཡོང་ནི་རེད། ཡང་ན་བོད་སྐད་ཀྱི་དཔའ་རྟུལ་ཞེས་པ་དེ་ཧ་སོག་སྐད་ལ་པ་རྟུལ་ཟེར་རྒྱུ་ཆད་ནི་རེད་དེ་ཟེར། དེ་མོ་གི་ཡིན་གྱི་ན་བཤད་ཀྱི་ནོ་པས། གང་ལྟར་ཀྱང་ཡིན་གྱི་ན་དུས་རབས་10པ་དང་13པ་སྐབས་སུ་ཡིན་གྱི་ན་ཁུ་གི་ཐུར་ཁེ་གི་སྐད་ཆ་ལ་ཞིབ་འཇུག་བྱེད་དགོས་ན་ད་ཅི་འདི་གི་འདི་ཞིག་གི་ཚིག་མཛོད་འདི་འུ་ཆོ་ཞིག་གི་ཟ་གི་བལྟས་ན་ཞིག་གི་ཧྲ་གི། ད་འདི་ར་བཤད་རྒྱུ་ཡང་མི་ཉག་གི་མིང་མཛོད་ཆེས་སྔ་བ་ལ་འདི་རེད། ད་རྒྱ་ཡིག་གི་བང་ཧའེ་ཟེར་བསྒྲིགས་ནོ་འདི་ཧོ། ཆེ་ད་གསུམ་བསྒྲིགས་པ་རེད། ད་མི་ཉག་འདི་ཆེ་ཁ་ཅིག་གི་མི་ཉག་ཟེར་གོ་ནོ་འདི་རྒྱ་སྐད་གི་ཤི་ཤ་བཟུང་དུ་ར་ཤི་ཤ་བཟུང་། ད་མི་ཉག་རྒྱལ་རབས་ཟེར་ཆེ་བོད་གི་ལོ་རྒྱུས་ནང་ན་དེ་མི་ཉག་རྒྱལ་རབས་ཟེར་ནས་ཁ་ད་རྒྱལ་རབས་ཟེར་བཤད། རྒྱ་ནག་གི་རྒྱལ་རབས། ཧོར་གྱི་རྒྱལ་རབས། མི་ཉག་གི་རྒྱལ་རབས། བོད་ཀྱི་རྒྱལ་རབས་ཟེར། ད་འུ་ཅག་བོད་ཀྱི་བཤད་སྲོལ་ལྟར་མོ་ཁ་ཁ་རྒྱལ་རབས་ཀྱི་ལེ་ཚན་ན་མོ། ད་མི་ཉག་གི་རྒྱལ་རབས་འདི་སུང་ཁྲོ་གི་རེད། སུང་རྒྱལ་རབས་ཀྱི། ད་རྒྱ་ནག་གི་ལོ་རྒྱུས་ན་སུང་རྒྱལ་རབས་ཟེར་ཏེ་མི་ཉག་གི་རྒྱལ་རབས་འདི་བཤད་གི་མེད། འུ་ཅག་བོད་ཀྱི་རྒྱ་ནག་གི་རྒྱལ་ས་འདི་མི་ཉག་གིས་འཕྲོག་བཏང་། མི་ཉག་གི་ལག་གི་སོག་པོས་འཕྲོག་བཏང་། དེ་ཁ་བཤད་གོ་གི་མོ། རྒྱ་ནག་གི་རྒྱལ་ས་འདི། རྒྱ་ནག་གི་ཕོ་བྲང་འདི། མི་ཉག་གི་གྲངས་ཉུང་མི་རིགས་ཆེན་པོའི་ལག་མི་ཉག་གིས་འཕྲོག་མི་ཉག་གི་ལག་ནས་ད་སུས་འཕྲོག་བཏང་ཟེར་ན་ད། ད་སོག་པོ་ཅང་ཁེ་སི་གི་ལག་འཕྲོག་བཏང་། ཅང་ཁེ་སི་ཡོན་ད་ཐེ་ཡོང་གོ་མོ། ཡིན་དེ་གི་མིང་ཁྲོ་ལོ་ཕྱིར་ར་རྒྱ་གིས་འཕྲོག་བཏང་། དེ་གི་ཕྱིར་ར་ཡང་སུས་མི་རིགས་གཞན་པ་འཕྲོག་བཏང་སོང་། མན་ཇུས་འཕྲོག་བཏང་། དེ་ཆིན་ཁྲོ། དེ་གི་འཕྲོག་བཏང་ཆིན་རྒྱལ་རབས་དེ། ད་གང་ལྟར་ཀྱང་མི་ཉག་འདི་འུ་ཅག་བོད་ཀྱི་ལོ་རྒྱུས་ནང་ན་མི་ཉག་གི་རྒྱལ་རབས་ཟེར་གོ་ནི། དེས་ན་ད་མི་ཉག་གི་སྐད་ཆ་འདི་འུ་ཅག་བོད་སྐད་ལ་འབྲེལ་བ་ཡོད་མེད་འདིའི་སྟེང་ནས་མང་ང་བཤད་དགོས་གི། ད་སྤྱིར་བཏང་མི་ཉག་སྐད་ཆ་འདི་འུ་ཅག་བོད་འབར་སྐད་ཚོགས་ནང་ན་ཡོད་ནི་རེད། ད་ཟ་གི་མ་འོངས་འུ་ཅག་སྐད་ཚོགས་བཤད་པའི་སྐབས་སུ་འུ་ཅག་མི་ཉག་སྐད་ཆ་འདི་བོད་སྐད་གཉིས་འབྲེལ་བ་ཙིག་གེ་ཙིག་བཤད་རྒྱུ་རེད། ད་ཡིན་ན་ཡང་མི་ཉག་གི་སྐད་ཆ་འདི་དེང་སང་ཤི་སོང་བ་སོང་། ད་འུ་ཅག་ཤི་སོང་ཟེར་ཤ་གི་ཤི་སོང་དེ་ད་མི་ཉག་སྐད་ཆ་འདི་ཤི་སོང་། ཤི་སོང་། ད་མྱི་ཟིག་ཡིན་ཀྱང་ཤི་སོང་། དེ་གི་ད་མི་ཉག་སྐད་ཆ་བཤད་ནོ་མྱི་མེད་ཡོད་ནི་མ་རེད་དེང་སང་། ད་ཡི་གེ་ཡོད་ནི་རེད། དེས་ན་ད་མི་ཉག་གི་སྐད་ཆ་ར་འུ་ཅག་བོད་སྐད་ལ་ཡང་འབྲེལ་བ་དམ་ཟབ་ཡོད་གོ། དེ་གི་ད་མི་ཉག་གི་སྐད་ཆ་འདི་ཞིབ་འཇུག་བྱེད་པ་ལ་ཡང་ཚིག་མཛོད་འདི་ཚོ་ཞིག་གི་རིན་ཐང་བྲལ་བའི་ཡིག་ཆ་རེད་རྒྱུ་ཆ་རེད། དེ་གི་ད་ཁ་རྩང་ཅིག་བཤད་ཚུལ་ན་མོ་འདི་ར་བཞག་ནི་བྱུང་གོ། མིང་མཛོད་ཀྱི་རྣམ་གྲངས་ཟེར་གོ་ནོ་འདི། ད་འདིའི་ནང་ནས་གང་ནས་བཤད་ནི་ར་ཤེས་བྱའི་མིང་མཛོད་དང་སྐད་ཡིག་གི་མིང་མཛོད་གཉིས་འདུས་ཡོད་ཟེར་གོ་ནོ། ད་ཤེས་བྱའི་མིང་མཛོད་ཟེར་གོ་ནོ་འདི་ཅིག་ངོ་སྤྲོད་ཡེད་ཚར་སོང་། ད་སྐད་ཡིག་གི་མིང་མཛོད། འདི་མོ་མང་བོ་ཅིག་དེ་གི་ད་དང་པོ་ལའང་ཤེས་བྱའི་མིང་མཛོད་ནང་ན་བྱས་ན་ཤེས་བྱ་ཀུན་བཏུས་ཀྱི་མིང་མཛོད་ཟེར་གོ་ནོ། ད་འདི་ད་བེ་ཁུ་ཆེན་ཧྲུའུ་ཟེར་གོ་ནོ་དེ་རེད། ད་ཆེད་སྦྱོང་ཚན་ཁག་གི་མིང་མཛོད་ལྟ་བུ། བརྡ་ཆད་ཀྱི་མིང་མཛོད་ལྟ་བུ། མྱི་གི་མིང་མཛོད་ལྟ་བུ། ས་གི་མིང་མཛོད་ལྟ་བུ། བཙན་བྱ་གི་མིང་མཛོད་སོགས་འདུས་ཡོད་ཟེར། ད་འདིའི་ནང་ན་འདི་མོ་བཀའ་སྐོར་ཟེར། འདི་ཅིག་རགས་བསྡུས་ཟིག་བཤད་ཚར་སོང་། ད་སྐད་ཡིག་གི་མིང་མཛོད་ལ་ཟེར། ད་འུ་ཆོ་དྲི་མ་ཟིག་དང་འདྲ་བ་ནི་སྐད་ཡིག་གི་མིང་མཛོད་རེད། སྐད་ཡིག་གི་མིང་མཛོད་འདི་ལ་ཡིན་གྱི་ན་ད་རྣམ་པ་མ་རྒྱུན་དུ་མཐོང་བ་ཞིག་འདི་མོ་རྣམ་གྲངས་ཡིན་གྱི་ན་11ལྷག། ད་ཕྱོགས་བསྡུས་རང་བཞིན་གྱི་མང་གཙོ་ལྟ་བུ། ཕྱོགས་བསྡུས་རང་བཞིན་གྱི་མང་གཙོ་ལྟ་བུ་ད་གཞན་དག་ཧ་ཚི་དེ་ར་འདི་ཅན་པོ་རེད་ད། ད་ན་ནི་མོ་ནང་ཡོད་ནོ་དེ་འདྲ་རྒྱ་བཞག་ནོ། ད་སྐད་རིགས་མང་བོ་ཤན་སྦྱར་གྱི་མང་གཙོ་ལྟ་བུ། ད་ཤན་སྦྱར་བ། ད་དེ་རྒྱ་བོད་ཚིག་མཛོད་ཆེན་མོ་ལྟ་བུ་རེད་ཡ་ད། རྒྱ་བོད་ཚིག་མཛོད་ཆེན་མོ་ཡང་ན་བོད་རྒྱ་ཚིག་མཛོད་ཆེན་མོ་ཡང་ན་དབྱིན་བོད་ཚིག་མཛོད་ཆེན་མོ། དབྱིན་བོད་རྒྱ་གསུམ་ཚིག་མཛོད་ཆེན་མོ། ད་འདི་སྐད་རིགས་མང་བོ་ཤན་སྦྱར་གྱི་མང་གཙོ་འདི་རེད། འདི་མཚམས་འདི་ཐོན་ན་འུ་ཅག་ཆིན་རྒྱལ་རབས་སྐབས་ལ་འུ་ཅག་སྐད་རིགས་ལྔ་གི་མང་གཙོ་བཟོ། འུ་ཅག་བོད་ཡིག་གི་ཡིག་ཆ་ནང་ན་སྐད་རིགས་ལྔ་གི་མང་གཙོ། རྒྱ་སྐད། བོད་སྐད། སོག་སྐད། མན་ཇུའི་སྐད། ལེགས་སྦྱར་སྐད། སྐད་རིགས་ལྔ། 五体七民间 ཟེར། 七民间 ཟེར་གོ་ཁོ་ཅག་འདིར། ཆིན་རྒྱལ་རབས་སྐབས་ལ་བསྒྲིགས་ནས་ཟེར། འདི་ཞིག་སྐད་གྲགས་ཆེ་གི་མང་གཙོ་འདི། བོད་སྐད་ཡོད་གི། སོག་སྐད་ཡོད་གི། མན་ཇུའི་སྐད་ཆ་ཡོད་གི། ད་མན་ཇུའི་སྐད་ཆ་ཉམས་སོང་ན་མན་ཇུའི་སྐད་ཆ་ཡོད་གི། དེ་ནས་རྒྱ་སྐད་ཡོད་གི། དེ་ནས་ལེགས་སྦྱར་སྐད་ཆ། འདི་ཆོ་སྐད་རིགས་ལྔ་གི་བསྒྲིགས་ནོ་གི། ཆིན་རྒྱལ་རབས་སྐབས་ལ་བསྒྲིགས་ནོ་སྐད་ཆ་དེ། ཚིག་མཛོད་དེ། མང་གཙོ་དེ་མོ་ཟིག་ཡོད་གི། ཆུ་སོང་བ་ཙ་གི་དེ་ར། དེ་ནས་ད་ནི་བརྡ་ཆད་ཀྱི་མང་གཙོ། བརྡ་ཆད་ཀྱི་མང་གཙོ་ད་འུ་ཅག་ཞིག་གི། དེ་ནས་ཡུལ་སྐད་ཀྱི་མང་གཙོ། ད་ཡུལ་སྐད་ཀྱི་མང་གཙོ་འདི་ད་འུ་ཅག་ད་སྔ་མཐོང་ནོ། ལ་དྭགས་ཀྱི་མང་གཙོ། དེ་ནས་ལྷ་ས་གི་ཡུལ་སྐད་ཀྱི་མང་གཙོ། དེ་ནས་ཨ་མདོ་གི་ཡུལ་སྐད་ཀྱི་མང་གཙོ། ཐུག་ཡོད་གི། ད་ཨ་མདོ་ཡུལ་སྐད་ཀྱི་མང་གཙོ་ལ་རིགས་མང་ང་ཟིག་ཡོད་གི། ད་ད་སྔ་ཞིག་གི་ཞིབ་འཇུག་བྱས་ནས་དཔེ་ཆ་ར་མང་ང་ཧ་ཡོད་གི། ཨ་མདོ་ཡུལ་སྐད་ཀྱི་ཚིག་མཛོད། འདི་ངས་ད་སྔ་རིག་ནི་ཟིག་གི་དཔེ་ཆ་ད་མང་ང་ཟིག་ནས་གཉིས་མ་ད་རིག་མེད། གཅིག་འུ་ཅག་རྒན་དཔའ་མཁན། འུ་ཅག་དཔེ་ཆ་འདིའི་རྩོམ་པ་པོ་རྒན་དཔའ་མཁན་ལགས་ཀྱིས་ཨ་མདོ་ཡུལ་སྐད་ཀྱི་ཚིག་མཛོད་ཟིག་ཅིག་བསྒྲིགས་ཡོད་ནི་རེད། ད་གོ་ཐོས་སུ་ད་དེ་དབྱིན་ཇིའི་སྐད་ལ་བསྒྱུར་གི་ཡོད་གི། ད་དབྱིན་ཇིའི་སྐད་ལ་བསྒྱུར་ཚར་ཡོད་པ་ན་ནང་གཞེས་ནིང་ཟིག་གི་བཤད་གི་ཡོད་ད། དེ་ནས་ཡིན་གྱི་ན་མཚོ་སྔོན་པོ་སློབ་གྲྭ་ཆེན་མོ་ནས་ཡིན་གྱི་ཨ་མདོ་ཡུལ་སྐད་ཀྱི་མང་མཛོད་ཟིག་བསྒྲིགས་ཡོད་གི། ཆུ་སོང་བ་དེ་ར་དེ་སྒྲ་གདངས་ཚང་མ་ཡིན་གྱི་འབྲོག་སྐད་ཀྱི་སྒྲ་གདངས་དུ་བྱས་ཡོད་གི། དེ་གི་ཨ་མདོ་ཡུལ་སྐད་ཀྱི་མང་མཛོད་གོ་ནས་ཡོད་གི། ད་མངའ་རིས་ཀྱི་མང་མཛོད། ལྷ་སའི་ཡུལ་སྐད་ཀྱི་མང་མཛོད་འདི་ནི་མང་མཛོད་རིགས་རིམ་པ་ནང་ཁ་ཤས་ནས་དེ་ག་བལྟས་མ་མྱོང་། ཆུ་ཚ་སོང་བ་དེ་ར། དེ་ནས་ཡིན་གྱི་ན་དག་ཡིག་གི་མང་མཛོད། དག་ཡིག་གི་མང་མཛོད་འདི་ཡོད། དེ་ནས་གཏམ་དཔེའི་མང་མཛོད། གཏམ་དཔེ། ད་གཏམ་དཔེ་མཐོང་བ་འཛུམ་ཤོར་ལྟ་བུ་ཅིག་ཁྱོད་ཆུང་ཆུང་ཡིན་དུས་ཀྱི་རིགས་ཐ་མོ་གཏམ་དཔེའི་མང་མཛོད་འདི་མོ། དེ་ནས་ད་བསྟན་བཅོས་ཀྱི་མང་མཛོད། ཚིག་གི་འབྱུང་ཁུངས་བརྗོད་པའི་མང་མཛོད། ད་འདི་བོད་སྐད་ལ་ད་དཀའ་མོ་རེད། ཚིག་གི་འབྱུང་ཁུངས་བརྗོད་པའི་མང་མཛོད། འདི་རྒྱ་ཡིག་གི་ཡིན་ན་词源ཟེར་གོ་ནོ་དེ་རེད། 词ཟེར་ན་མིང་། 源ཟེར་ན་ཁུངས་བརྗོད་པ། 词源། འདི་ཞིག་དཀའ་གི་ཡ། འདི་ཚིག་གི་འབྱུང་ཁུངས་བརྗོད་པའི་མང་འདི་ད་ཚིག་གི་ལོ་རྒྱུས་བཤད་གོ་མོ། ཚིག་གི་ལོ་རྒྱུས་བཤད་གོ། ད་དཔེ་འཇོག་ན་དེབ་ཐེར་ཟེར་གྱི་འདྲ་བོ་ཡིན་གྱི་ན། དེབ་ཐེར་ཟེར་ནོ་བོད་སྐད་ནང་དེབ་ཐེར་ཟེར་གོ་ནོ་འདི་ད། དེབ་ཐེར་ཟེར་གོ་ནོ་འདི་དཔེ་ཆ་གི་མྱིང་ཡིན་པ། ད་འུ་ཆོས་ད་གདོན་མི་ཟ་བ་རེད། ད་གི་ཁུངས་བརྗོད་གོ། དེབ་ཐེར་ཟེར་གོ་ནོ་འདི་གང་ནས་ཡོང་ཟིག་ད་ཐོག་མར་སོག་ནས་ཡོང་ཟིག་སོག་ནང་གི་གང་ནས། སོག་སྐད་ནང་གང་ཐོན་ནི་ཟེར་ན་ཧ་ར་ཏ་ཟིག་ནས་ཡོང་ཟིག་དེབ་ཐེར་ཟེར་གོ་ནོ་འདི་སོག་སྐད་ར་མ་རེད། བོད་སྐད་ར་མ་རེད། ཡིན་པ་གང་གི་སྐད་ཆ། ཏ་ཟིག་སྐད་ཆ་ཟེར་གོ་འདི། ཏ་ཟིག་སྟག་གཟིག་ཡི་ལང་། དེབ་ཐེར་ཟེར་གོ་ནོ་འདི་ངས་བཤད་ནི་མ་རེད། དགེ་འདུན་ཆོས་འཕེལ་གིས་དེ་བཤད་ཡོད་གི། ད་འུ་ཆོས་དེབ་ཐེར་སྲིད་རྩེ་རྒྱལ་མོའི་གླུ་དབྱངས་ཟེར། འུ་ཆོས་བོད་སྐད་ཀྱི་ནང་ད་རྒྱལ་དབང་ལྔ་པ་ཚང་གི་ལོ་རྒྱུས་དེའི་ཐོག་ན་ཡོད་ནོ་ཚིག་དེ་རེད། དེབ་ཐེར་སྲིད་རྩེ་རྒྱལ་མོའི་གླུ་དབྱངས་ཟེར། ད་དེ་དེབ་ཐེར་ཟེར་ན་ཆི་གི་ནང་དོན་རེད་ཟེར་ཁྱོད་འགྲེལ་བ་རྒྱག་གི་ཞིག་ན། ད་དཔེ་ཆ་ནང་དོན་ར་ཟེར་ར། ར་ཁྱོད། དེ་ཁྱེད་ཤེས་གོ། ལོ་རྒྱུས་ཟེར་གོ། ལོ་རྒྱུས། རེད། དེབ་ཐེར་ད་རེད་ཡ། ད་ལོ་རྒྱུས་དེབ་ཐེར་སྲིད་རྩེ་རྒྱལ་མོའི་གླུ་དབྱངས། དེབ་ཐེར་ལ་ལོ་རྒྱུས་ཞེས་པ་དེ་ད་སུ་གི་བག་ཆགས་བཞག་བཏང་ཟིག་ན། རྒྱལ་དབང་ལྔ་པ་གི་དེབ་ཐེར་སྲིད་རྩེ་རྒྱལ་མོའི་གླུ་དབྱངས་གི་མྱིང་དེ་ཡིན་ཁ་ན་མ་རེད། ཅུང་གོ་དེབ་ཐེར་ཞེས་པ་དེ་ལོ་རྒྱུས་སྟོན་པའི་གཞུང་ཡིན་པའི་ཆ་ད་མེད་ཁ་ན་མ་ཟིག་རེད། དེ་འུ་ཆོ་ཚང་མ་གི་ཤེས་གི། དེབ་ཐེར་ཟེར་ན་དཔེ་ཆ་ཞིག་དོན་རེད། ད་འུ་ཆོས་བོད་སྐད་ཆེས་འགྲེལ་བ་རྒྱག་དུས་ད་སློབ་གྲོགས་འདི་ལོ་རྒྱུས་གོ་ནོ་འདི་ལོ་རྒྱུས་སྟོན་པའི་གཞུང་། ད་ལོ་རྒྱུས་སྟོན་པའི་གཞུང་ལོ་རྒྱུས་རེད་མོ། དེ་ནས་དེབ་ཐེར་རེད་མོ། དེ་ནས་ཡིག་ཚང་རེད་མོ། ད་ཡིག་ཚང་། ཡིག་ཚང་ཟེར་གོ། ཡ་གི་ཁ་ས་ཡིག་ཚང་། ལོ་རྒྱུས་ཀྱི་དཔེ་ཆ། དེབ་ཐེར་ཟེར་ན་ཨེ། ཨོ་ཡ། དེ་ཡིན་དང་འདི་གི་ཞིག་ཧ་གི་ལོ་རྒྱུས་ཀྱི་གཞུང་སྟོན་པའི་དཔེ་ཆ་ལ་དེབ་ཐེར་ཞེས་བརྗོད་ཟིན་ར་ཟེར། ཨོ་ར། ཨོ་ད་འདི་ལྟ་བུ་ཡིན་ན། ཡི་གེའི་འབྱུང་ཁུངས་བརྗོད་པའི་མང་མཛོད་འདི། ད་ཡི་གེའི་འབྱུང་ཁུངས་བརྗོད་པའི་མང་མཛོད་འདི་ཞིག་ཚིག་གི་འབྱུང་ཁུངས་བརྗོད་པ་ད་མིང་གི་ལོ་རྒྱུས་བཤད་ཀྱི་རེད་ཡ། འདི་དྲི་མ་དཀའ་གི། འདི་འུ་ཅོ་བོད་སྐད་ལ་ད་ང་མེད་གི། སློབ་གྲོགས་སུ་གི་ཟ་གི་མ་འོང་བ་དྲུག་ཐུག་དེ་ན་ཞིག་ར་ལེར། དོན་འདྲ་ཡི་མིང་གི་མང་མཛོད། དོན་འདྲ་ཡི་མང་གི་མིང་མཛོད། འདི་ར་འུ་ཆོའི་བོད་སྐད་ལ་ཕལ་ཆེར་ཉུང་ཉུང་རེད་ད་མེད་གི། རྒྱ་ནག་སྐད་ལ་མང་གི། རིག་གནས་ཀུན་འདུས་ཀྱི་མིང་མཛོད་ཅེས་འདི་སོ། འདི་ད་སྐད་ཡིག་གི་མིང་མཛོད་འདི་ལྟར། འདི་མོ་འདི་ད་མིང་མཛོད་ཀྱི་རྣམ་གྲངས་འདི་མོ་མང་ཡོད་གི། དེ་ད་བོད་སྐད་ཀྱི་མིང་མཛོད་ཀྱི་རྣམ་གྲངས་འདི་རང་ངས་འདི་ནས་ཀྱང་དཔེར་བརྗོད་ཟིག་བཞག་ནས་ད་གཞུང་གི་བོད་སྐད་ཀྱི་མིང་མཛོད་བོད་སྐད་ཀྱི་མིང་མཛོད་ཀྱི་ལོ་རྒྱུས་འདི་གཅིག་བཤད་དགོས་ར། འདི་ཟ་གི་ཆེས་སློབ་གྲོགས་ཀྱི་ལས་བྱ་ར་དེ་འབྲི་ན་ར་བོད་སྐད་ཀྱི་མིང་མཛོད་ཀྱི་ལོ་རྒྱུས་བྲིས་ན་ཆོག་གི་རེད། དེ་ནས་ད་ད་སྔ་བཅིངས་འགྲོལ་བྱས་ནས་བཟུང་སྟེ་ཡིན་གྱི་ན་འུ་ཆོའི་བོད་སྐད་ཀྱི་མིང་མཛོད་དུ་བཤད་སྒྲིག་གོ་ནི། ད་ཕྱི་རྒྱལ་ན་བོད་སྐད་ཀྱི་མིང་མཛོད་རིགས་དུ་ཡོད་ནི། ནང་རྒྱལ་ན་བོད་སྐད་ཀྱི་མིང་མཛོད་དུ་ཡོད་ནི། འདི་ཞིག་གལ་ཆེ་རེད། ངས་ཁ་རྩང་ཁ་ཉིན་གི་མིང་མཛོད་ཟིག་དབྱིན་བོད་མིང་མཛོད་ཟིག་ཅིག་བལྟས་ནས་འདི་ཁྲའོ་སི་བེལ་ཟེར་ནས། ཁྲའོ་སི་བེལ་གི་འདི་ན་1945སྐུ་གཤེགས་སོང་ཟིག་ར། 1889 86 ཕལ་ཆེར་སྐབས་ཡིན་གྱི་ན་ད་དེ་19པ་ནང་འུ་ཆོས་དབྱིན་བོད་ཤན་སྦྱར་ཟེར། དབྱིན་ཇི་ར་བོད་གཉིས་ཀ་ཤན་སྦྱར་ནོ་དེ་མོ་གི་མིང་མཛོད་ཟིག་བསྒྲིགས་ཡོད་གི་ཡ། ཞེ་གི་ཅིག་ཧྲ་གི། ཁི་གི་དབྱིན་ཇི་བྲིས། དེ་ནས་བོད་ཡིག་བྲིས། དེ་ནས་སྒྲ་གདངས། བོད་སྐད་ཀྱི་སྒྲ་གདངས། ཅིག་ཅིག་ན་རྒྱལ་པོའི་རྒྱལ། རྒྱལ་པོའི་རྒྱལ་ཟེར་ན་ཆི་གི་ནང་དོན། ར་རྒྱ་སྟག་རྒྱ་འགྲེང་བུ་རྒྱས། བ་ན་རོ་བོ། ཨ་མདོ་བ་ན་རོ་ལྷ་ས་གི་བ་ན་བོ་ཟེར་ར། རྒྱལ་པོ། ར་ག་བཏགས་རྒ་བཏགས་རྒྱ་བ་བཞག་རྒྱབ། རྒྱལ་པོའི་རྒྱབ། ར་རྒྱ་སྟག་རྒྱ་འགྲེང་བུ་རྒྱས། བ་ན་རོ་བོ། རྒྱས་བོ་ཟེར་ན་ཆི་ག་རྒྱས་བོ་ཟེར་ན་ཅི་ཞིག་པ། ར་རྒྱ་སྟག་རྒྱ་འགྲེང་བུ་རྒྱས། བ་ན་རོ་བོ། རྒྱས་བོ། ངའི་ཚིག་མཛོད་དེའི་ནང་འདི་མོ་ཡ་མཚན་ཅན། འདི་ཧ་ནི་ཨ་ཅི་དེང་སང་ཚིག་མཛོད་ནང་གི་གཅིག་འདི་རེད། རྒྱས་པོ། གཅིག་ཡིན་གྱི་ན། རྒྱས་པོ་རྒྱབ། ད་ལྷ་སའི་སྐད་ཀྱི་ཡུལ་སྐད་ཀྱི་རྒྱས་པོ་རྒྱབ་ཟེར། རྒྱས་པོ་རྒྱབ། རྒྱས་པོ་རྒྱབ་ཟེར་ན་ཅི་དང་། ལྷ་ས་བའི་ཆོས་བྲིས་ན་རྒྱས་པོ་རྒྱབ་ཟེར་ན། རྒྱས་པོ་རྒྱབ་ཟེར་ན་ཅི་དང་། དེ་མ་རེད། ཁྱོད་ཧ་ཁྱོད་སྤོབས་པ་ཁྱོད་ངས་ཁྱོད་ཧ་ཁྱོད་དེ་ཟེར་ན། འདི་རྒྱས་པོ་རྒྱབ་རྒྱས་པོ་རྒྱབ་ཟེར་ན་དེ་ཅ་ལག་ཅིག་ནོ་ཅིག་ད་ཕལ་ཆེར་ཡོད་ཆེ་ཡིག་ཟིག་ཕལ་ཆེར་འདི་ན་ད་རྒྱས་པོ་རྒྱབ་ཟེར་ན། སྐད་ཡིན་གྱི་ར་ར། རྒྱས་པོ་རྒྱབ། ད་རྒྱས་པོ་རྒྱབ་ཟེར་ན། ཕལ་ཆེར་གད་མོ་ཡོད་ནི་ན་མེད་ནི་ན། བཤད་ཚུལ་ཡོད་ནི་ན་མེད་ནི་ལ་ཟིག་སྐད་ལ་བཤད་ཚུལ་ཡོད་ད་རྒྱས་ནོ་རྒྱས་པ་ར་རྒྱ་སྟག་རྒྱ་འགྲེང་རྒྱས་ས་ཆ་རྒྱས་རི་མོ། སྐད་ཡིག་ཟིག་སྟེ་ར་རྒྱ་སྟག་རྒྱ་འགྲེང་རྒྱས་པོ་ཟེར། ར་རྒྱ་སྟག་རྒྱ་འགྲེང་རྒྱས། བ་ན་རོ་བོ། རྒྱས་པོ་ཟེར་ན། ད་ཅི་ཐུག་ཡིན་ནོ་བཞིན་ཚ་ཅི་ཨ་མདོ་ཁ་ན་ཁྱོད་བ་ཀི་རྒྱས་པོ་བྱ་གི་མ་འདུག་ཨ་ཙང་། རྒྱས་པོ་བྱ་གི་མ་འདུག་རྒྱས་པོ་བྱ་གི་རྒྱས་དེ་ཡི་གི་ཅི། ར་ག་བཏགས་དེ་རྒྱ་ས་ཚོ་རྒྱས། ར་རྒྱས། ཡ་དེ་ཚོ་ད་འདི་ཡིན་དང་ན་ཨ་ཅི་འདི་ཡིན་ན་རྒྱས་པོ་ཟེར་ད་ད་འོང་འདི། ད་ག་གི་ཁྱད་པར་ནི་ཆེ་ཚིག་མཛོད་འདི་གི་ཁྱད་པར་བཤད་དགོས། ན་ཇོ་བོ་ཟེར་ན་ཇོ་བོ་ཟེར་ན་ཆི་ནང་། ཇོ་བོ་ཤཱཀྱ་མུ་ནེ་ཞེས་པ་དེ་ཇོ་བོ་ཞེས་ཀྱི་ནང་དོན་དེ་རེད། ལྷ་སའི་ཇོ་བོ་ཟེར་ན་བྱ་བོ་ཀ་ལྷ་སའི་ཇོ་བོ་ཟེར་དེ་ཆི་གི་ནང་དོན་རེད། ཇོ་བོ་ཞེས་པ་དེ། ཨ་ཁུ་ཞེས་ནང་དོན་རེད། ཤཱཀྱ་མུ་ནེ་ཨ་ཁུ་ཡིན་གྱི་མ་རེད། ཨ་ཁུ་ན་ན་ཇོ་བོ་ཤཱཀྱ་མུ་ནེ་ཇོ་བོ་ཞེས་པ་དེ་ནང་དོན་ཆི། ལྷ་ཞེས་དོན། ཇོ་བོ་ཞེས་པ་ལྷ་ཞེས་ནང་དོན། འདི་ཞིག་གི་སྐབས་ཆོས་སོང་བ་ད་ཧ་ནི་འོ་སྐད་ལ་ཞིབ་འཇུག་བྱེད་ནོ་འོ་ཡིན་ཞིབ་འཇུག་སོ་ད་འདི་མིང་མཛོད་ཀྱི་ཁ་ཟིག་བཤད་ཀྱི་འདི་ཧ་ནི་ཐག་གི་ནང་དོན་གྱི་ཁྱོད་ལ་ཐོངས་པ། ཇོ་བོ་ཞེས་ཇོ་བོ་ཞེས་པ་འདི་ཡིན་ན་ད་ང་གི་འགྲེལ་བ་གཉིས་ཤིག་བརྒྱབ་གོ། གཅིག་ཆི་ན་རྒྱལ་པོ་ཞེས་འདིའི་ནང་དོན། རྒྱལ་པོ་ཞེས་འདིའི་ནང་དོན། ཇོ་བོ་ཞེས་པ་གཅིག་ཆི་ན་ཨ་ཁུ་ཞེས་ནང་དོན། ཇོ་བོ་ཞེས་ནི་ཨ་ཁུ། ཨ་ཁུ་བ་རྒྱ་སྐད་叔叔ཟེར་ཇོ་བོ་ཞེས། ཇོ་བོ། དེ་མོ་རེད་ཟེར་གི་ཡོད་རེད། དེ་ཡིན་མིན་དུ་མི་ཤེས་ར། འདི་ཅིག་ད་ཇོ་བོ་འདི་ད་རུང་ཇོ་བོ་ལ་ད་ཆེ་ཟིན་ཟེར། འདི་ཇོ་བོ་བཙན་པོ་ཞེས་ནོ། ད་ཁི་ཅི་ཡིན་གི་ན། ཨ་ཅི་བཙན་པོ། ངོ་མ་ཨ་ཅི་འདི་ཇོ་བོ་ཞེས་པ་འདི་རྒྱ་གར་གི་སྐད་དུ་བསྒྱུར་ཡོང་། རྒྱ་ནག་གི་སྐད་ཆ། རྒྱ་ནག་གི་སྐད་ཆ་ནས་ཚུར་བསྒྱུར་ཡོང་། འདི་དག་བོད་རང་གི་སྐད་ཆ་རེད། བཙན་པོ་ཞེས་ཇོ་བོ་ཞེས་པ་འདི། ད་ཇོ་བོ་ཨ་ཁུ་ཞེས། ཇོ་བོ་ཞེས་པ་འདི་ར་འདི་ཆོ་ཚང་མ་དོན་གཅིག་མིང་གི་རྣམ་གྲངས། ད་ཇོ་བོ་དང་ཇོ་བོ་གཅིག་གཅིག་རྒྱལ་པོ་ཞེས་པའི་དོན། ཨ་ཁུ་ཞེས་ནང་དོན། དེ་མོ་ཞེས་ནང་དོན་ཡོད་གི། ད་འདི་ནི་ད་ཇོ་བོ་འདི་ཡོད་གི། ད་ཇོ་བོ་དང་ཇོ་བོ་འདི་ཧ་ནི་འདི། ད་དེ་ཇོ་བོ་རྗེ་བཞིན། ཇོ་བོ་ཟེར་ན་ད་ཅི་ལྷོ་ཐོག་ཟིག་གི་བཤད་གོ། ཇོ་བོ་ཞེས་དོན་འདི། འདི་གི་ཇོ་བོ་ར་འདི་ཀྱང་འདྲ་གི། ད་ཇོ་བོ་རྗེ་ཟེར་ན་ཆི་ནང་དོན། ད་ངས་ད་ཤེས་ཀྱི་འདི་ད་གི་ཡིན་གྱི་ན། ངས་ཁྲ་སི་བེལ་གི་ཡིན་གྱི་ན་མིང་མཛོད་སྒྲིག་ནོ་དེ་དབྱིན་བོད་མིང་མཛོད་ཟིག་ར། དབྱིན་བོད་མིང་མཛོད། དབྱིན་ཡིག་བོད་ཡིག་དེ་ནས་ད་སྒྲ་སྒྱུར་བྱས། སྒྲ་གདངས་ཚོ། ཇོ་བོ་རྗེ་ཟེར་ན་ཁོའི་སྒྲ་གདངས་ཚོ་ནས་རྒྱལ་སྤྱི་སྒྲ་རྟགས་བྱས། ཇོ་བོ་རྗེ། དེ་ད་ཁོའི་ནང་དོན་ཆི་ཟེར་ན། ཇོ་བོ་རྗེ་གི་ནང་དོན་ཆི་ཟེར། ལྷ་སའི་སྐད་དུ་བྲིས་ནོ་རེད་ཡ། ད་མིང་མཛོད་ཞིག་རིན་ཐང་ཆེ་གི་ཟེར་མེད་ངེས། ད་ཅི་ཇོ་བོ་རྗེ་ཞུ་བ་འདི་ཅི་མིང་མཛོད་ཆེན། རྒྱལ་པོ་ཚིག་མཛོད་ཆེན་མོ་ན་བཙལ་རྒྱུ་ན་ཡང་ཕལ་ཆེར་ཅི་ལྷག་ཡོང་གི་མ་རེད། འདི་གང་གི་ནང་ན་ཡོད་གི། དང་མ་ལྷ་སའི་གི། ཁོ་གི་ཇོ་བོ་རྗེ་ཟེར་ན་ངས་ལྟད་མོ་འདང་མ་ཕར། ཇོ་བོ་རྗེ་ཟེར་ན་དམག་བསྡུས་ཡོད་དོ། དམག་བསྡུ་ནོ། དམག་བསྡུ་བ། དམག་བསྡུ་བ་ནི་ཞིག་ག་ད་མ་ཀ་བཞག་དམག་ས་ད་བཏགས་སྡ་ཞབས་ཀྱུ་སྡུ། བ་ས་ད་བཏགས་སྡ་ཞབས་ཀྱུ་བསྡུ་བ། དམག་བསྡུ་བ། ད་མ་ཀ་བཞག་དམག་བ་ས་ད་བཏགས་སྡ་ཞབས་ཀྱུ་བསྡུ་བ། དམག་བསྡུ་བ། དམག་བསྡུ་བ་ཞིག་དེ་ལྷ་སའི་སྐད་ན་དེ་མོ་ཡོད་ཀྱི་ར། དམག་བསྡུ་བ་ན་ཆི་ཟེར། 招兵། རེད། རེད། 招兵 རེད། 招兵 ཟེར་ན་དེ་རྒྱ་སྐད་རེད་མོ་ར། ད་ཅི། ད་རྒྱ་སྐད་ཀྱི་ཐ་སྙད་ཅིག་བཤད་གི་ནོ་ཡོད་གི། 招兵 ར། ན 招兵 ཞེས་པ་དེ་བོད་སྐད་ཀྱི་བཤད་ན། དམག་མི་བསྡུ་བ། འོ་ད་ཅི་བཤད་གི། དམག་མི་བསྡུ་བ་ཞེས་པ་དེ་ཕལ་ཆེར་ནས 招兵 ཟེར་དེ་ཚུར་བསྒྱུར་བཏང་ནོ་ར། རང་གི་བོད་ལ་སྔོན་མ་ནས་བོད་ན་རྒྱ་གི་རིག་གནས་ཁྱད་མ་ཤེས། རང་གི་བོད་ལ་སྔར་ཡོད་ཀྱི་ཐ་སྙད་ཅིག་ཡོད་དང་ཞེས་ཡ། གན་ཇོ་བོ་རྗེ། ཇོ་བོ་རྗེ་ཞེས་པ་ན་ནི་ན་དམག་བསྡུ་འཇུག་དང་། ཨོ་ལ་དམག་ཆི་ཟེར། དམག་རིག་དགོས་ཟེར་ནི་ར། ཨོ་ད། མ་ངས་དེ་ཡིན་ནོ་མིན་ནོ་མི་ཤེས་ར། ཁོ་གི་མིང་མཛོད་ཀྱི་ན་ད་ཕྱི་རྒྱལ་ན་ཡོད་ནོ་གོ་ཅི་བོད་གི་མིང་མཛོད་གི་ནང་ན་ད་ཅི་ཁྲའུ་སི་བེལ་ཟེར་གི་ནོ་འདི། འདི་མཁས་པ་ཆེན་པོ་ཟེར་རོ། ཅི་བོད་གི་བོད་ལ་བོད་སྐད་ལ་ཞིབ་འཇུག་བྱས་ནས། འདི་ཞིག་བེལ་ཟེར་ན་གྱོང་གི་དོན་འདྲ། ཁོའི་མྱིང་བེལ་རེད་ཡ། གྱོང་གི་ཁྲའུ་སི་ཁོ་རེད། ཁྲའུ་སི་བེལ། འདི་གི་དཔེ་ཆ་ཆུ་སོང་གུ་གུལ་ནང་གུ་གུལ་ནང་ཁྲའུ་སི་བེལ་དཔེ་ཆ་དྲི་མ་བལྟས་ད་ད་ཐུབ་ན། འདི་གི་བོད་ཀྱི་བོད་གི་གྷི་ར་མར། བོད་གི་བརྡ་སྤྲོད་གི་དཔེ་ཆ་མང་ང་བརྩམས། བྲིས་ནོ་ཞིག་ཅིག་ཧྲ། དེ་ནས་ཡིན་གྱི་ན་མིང་མཛོད་སྐོར་ནས་ཞིག་བྲིས། དཔེ་ཆ་འདི་ད་འདི་དག་ཅིག་དཔེ་ཆ་འདི་དག་ཅིག་རང་བཞིན་ནས་ལྟ་མི་ཐུབ་གི། ཅིག་ལྟ་ཅིག་ལྟ་ན་ཅིག་ནི་ཞང་མོ་སློབ་གྲྭ་ཆེན་མོ་དཔེ་མཛོད་ཁང་ན་སོང་བཙལ་དགོས་ནི་རེད་ད། དེའི་ནང་ན་ད་དཔེ་ཆ་འདི་མོ་ཡོད་ནི་མ་རེད། དེ་ད་ཅིག་དཔེ་ཆ་འདི་མོ་ལྟ་ཐུབ་ནི་མ་རེད། ལྟ་ན་ཅིག་དྲ་རྒྱ་ར་དྲ་ཚིགས་དེའི་ཐོག་དེ་ར་ཕལ་ཆེར་དེ་ཤོག་ལྷེ་གཉིས་རེ་གསུམ་རེ་ལྟ་ཐུབ་གི། ཡ་རིག་གི། ལྟ་ཐུབ་གི། ད་སོང་བ་ཅིག་དེ་ར་ཞིག་གི་དཔེ་ཆ་འདི་ལ་སོགས་པ། ད་ངས་བཤད་རྒྱུ་ཆི་ན་བོད་སྐད་ཀྱི་མིང་མཛོད་རྣམ་གྲངས་འུ་ཅི་བོད་རང་འབྲེལ་བ་ནོ་གི་མིང་མཛོད་རྣམ་གྲངས་ནང་ན་འདི་མོ་གི་འཇུ་ན་ཕྱི་རྒྱལ་ན་ནུབ་ཕྱོགས་སུ་དར་བའི་བོད་ཀྱི་མིང་མཛོད་ཀྱི་རྣམ་གྲངས་ཟེར་ར། རང་རྒྱལ་སུ་དར་བའི་བོད་ཀྱི་མིང་གི་རྣམ་གྲངས། ད་འདི་གི་དཔེ་ཆ་འདིའི་ཐོག་ངས་འདིའི་ཐོག་ན་བཤད་གི་མེད། ཤུ་རྫ་གི་སོང་བ་འདི་མོ་སོང་བ་ཅི་ཚོ་དེ་ར། འདི་མོ་ཡོད་གི། དེ་ད་ངས་དཔེ་ཆ་འདིའི་ཐོག་ན་རྒྱལ་པོ་ཚིག་མཛོད་ཆེན་མོ་ཟེར་གི་ནོ་འདི་ན་མིང་འཇུ་ན་ཁྲི་ལྔ་དང་སྟོང་ཚོ་གསུམ་འདི་ཡོད་གི། ཁྲི་ལྔ་སྟོང་ཚོ་གསུམ། ད་གི་གསར་སྒྲིག་འཇུ་ན་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་ད་ཅིག་སྟོང་དགུ་དང་ཁྲི་གཅིག་སྟོང་གསུམ། ད་རྒྱལ་པོ་ཡེ་སྲིན་གསར་བྱུང་རྒྱུན་བཀོལ་མིང་མཛོད་ཟེར་འདི། འདི་ངས་ཁ་རྩང་བཤད་གི་ནོ་方便面 ཟེར་གི་ནོ་འདི་ཅན་པོ་བསྒྱུར་སོ། ཁོའི་ནང་ན་བསྒྱུར་ཅི་རེད་ད་སོང་ན་方便面 ཟེར་གི་ནོ། ད་ནི་ཡིན་གྱི་ན་火锅 ཟེར་གི་ནོ་火锅། 火锅 ར་བསྒྱུར་གི་སོང་火锅། རྒྱགས་པ། ཨོ་དེ་ཡིན་ཁ་རེད། རྒྱ་སྒོར་ཟེར་ཡོད་ཁ་རེད། ངས་ད་ངས་དེ་མ་ཡིན། འདི་ཚིག་མཛོད་འདི་ཞིག་འུ་ཆོ་གོ་ཆོ་ཁ་སང་དེ་རིང་གི་རྒྱ་ནག་གི་ད་གྲོང་ཁྱེར་ནང་ན་ཡོད་ནོ་གི་ཐ་སྙད་མང་ང་ད་བོད་སྐད་ད་བསྒྱུར་བྱུང་། 教学日志 ཟེར་ན་ཆི་ཟེར་གོ། ང་ཆོ་དགེ་རྒན་གི་སྐོར་གི། ད་འུ་ཆོ་教学评估 ཟེར་གོ་ཀ། 教学日志 ཟེར་གོ་ཀ། དེ་ནས་ཡིན་གྱི་ན་课件 ཟེར་གོ་ཀ། 课件 ཟེར་ན་ཆི་ཟེར་གྱི། བསྒྱུར་མོ་གམ། འདི་ཅན་པོ། འདི་ཅན་པོ་ཆེ་སློབ་གྲོགས་ཆོ་ཞིག་ཁ་སང་དེ་རིང་བར་ཆོད་གཏོང་གི་ནོ་ཡང་ཞིག་རྒྱུན་བཀོལ་ཡིན་ནོ། རྒྱ་སྐད་ཀྱི་ནང་ན་ཞིག་རྒྱུན་བཀོལ་ཡོད་གི་མོ་ར། འདི་ཚང་མ་ཧ་རི་མ་བོད་ཡིག་ག་བསྒྱུར་བཏང་ནས་མདོ་དབུས་ཁམས་གསུམ་ན་ཅན་བཏང་། ལྷ་ས་བ་གི་ར་འདི་བེད་སྤྱོད་གཏོང་དགོས། ཨ་མདོ་བ་གི་ར་འདི་བེད་སྤྱོད་གཏོང་དགོས། ཁམས་སྐད་གི་ར་འདི་བེད་སྤྱོད་གཏོང་དགོས། འགྲིག་མི་འགྲིག་ཆི་མི་ཤེས་ད། ཧྲ་མི་ཧྲ་བཟང་མི་བཟང་ཆི་ཚེ་བོ་མེད་མི་ཤེས། ཐོག་མར་ང་ཚོ་ལ་དེ་ལྟ་བུ་ཞིག་ཅོག་ཙེ་འདིའི་ཐོག་འཇོག་རྒྱུ་ཟིག་དགོས། ཅོག་ཙེ་འདི་ག་ཐོན་བཏང་ནས། དེ་ནས་ད་བཟང་ན་མི་བཟང་ན་དེ་ད་རིམ་གྱིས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 ། ད་དེ་ད་ཞིག་ག་རེ་མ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 ་འཇོག་ཉིད་ག་རེ་མ་རེ་མ་བྱ་དགོས། བྱ་ཐུབ་ཀྱི་ན། ད་བྱ་གི་ཡོད་ཚོད་རེད། ཁ་ཁུར་གི་བྱ་གི་ཡོད་ནི་ར་ཡོད་གི། དེ་ནས་ད་དུང་དཀར་ཚིག་མཛོད་ཆེན་མོ་འདི་སློབ་གྲོགས་ཚང་མ་གི་ཞིག་ཉན་པར་འཛིན་འཇོག་གི། དུང་དཀར་ཚིག་མཛོད་འདི་ཨ་ལགས་དུང་དཀར་རིན་པོ་ཆེ་ཡང་ད་འདི་ད་འཇ་ལོ་རྒྱུས། ཁི་ཀ་ལོ་རྒྱུས་གི་གཞུང་སྟོན་པའི་དེ་མོ་མིང་མཛོད་ཆེན་མོ་ཟེར། ལོ་རྒྱུས་ཀྱི་བཀའ་སྐོར། ད་བོད་ཀྱི་ལོ་རྒྱུས་ནང་ནས་མི་སྣ་རིམ་བྱོན། དེ་ནས་བརྡ་ཆད་ཚིག་མཛོད། ད་དུང་དཀར་ཚིག་མཛོད་ཆེན་མོ་ནང་ན་ད་ཁྱོད་ཞིག་གི་འགྲེལ་བཤད་བྱེད་ནོ་ད་ས་ཏག་ཏག་བཤད་འགྲེལ་བཤད། དགེ་རྒན་ཁ་ཅིག་གིས་འཇི་ན་དུང་དཀར་ཚིག་མཛོད་ཆེན་མོ་ནང་ན་ནོར་འཁྲུལ་ཅན་འགའ་རེ་ཡོད་གི་ད་ཟེར་ནི་ཡོད་རྒྱུ་ཡོད་གི་ར། དེ་ད་གལ་ཆེ་མ་རེད། འདི་ཞིག་གི་དཔེ་ཆ་འདི་ཞིག་གི་ཧྲ་གི། ཕྱིའི་ལོ་ན་དུང་དཀར་ཚིག་མཛོད་ཆེན་མོ་ཡོད་ནི་ཡོད། ཕྱི་ཡོད་ནོ་ལོག་ཁ་ནས་ན་ཆོག་ངེས་ཅིག་ལྟ། ཕྱི་འདི་ན་དུང་དཀར་ཚིག་མཛོད་ཆེན་མོ་ལོག་ན་བཟུང་ནི་ཡོད། ཁྱོད་ཡོད་ཀ། དུང་དཀར་ཚིག་མཛོད་ཆེན་མོ་འདི་ཨ་ལགས་དུང་དཀར་ཚང་གིས་བརྩམས་པའི་ཚིག་མཛོད་ཆེན་མོ་འདི། ཁྱེད་ལག་ན་ཡོད་དུང་དཀར་ཚིག་མཛོད་ཆེན་མོ། སྒོར་མོ་50་ཐམ་པ་རེད་དེ། 100་སོང་ཟ། འུ་ཚང་ན་གཅིག་མེད་ནས་དུང་དཀར་ཚིག་མཛོད་ཆེན་མོ་ཡོད་ནས། ཨ་ཡ། དེ་ཁག་མེད་གི། རིན་གོང་ཞིག་གི་ཐོག་གི། ཁྱེད་ཆོ་བཤད་མ་དགོས། ངས་ར་ཉོ་མི་ཐུབ་ལ་མི་ཐུབ་ལ་ཡི་དང་། དེ་ནས་སྒོར་མོ་100། ད་150་ཡིན་དང་། དེ་ནས་ང་དགེ་རྒན་ཟིག་གི་ང་སྙིང་འཕར་བསྡད་གོ། ཁྱོད་དགེ་རྒན་ཞིག་རེད་མོ། སྒོར་མོ་150་ཅིག་ཐོངས་བཏང་ན་ཚར་འགྱོ་ནི། ད་དཔེ་ཆ་ཉོས་བཏང་ན་ཁྱོད་ཉི་རྩིས་གོང་བལྟས་ན་ཆོག་གོ་མོ། ད་ཟེར་ཐང་ངས་ཉོ་ལ་ཡིན་མི་ཉོ་ལ་ཡིན། དེ་ད་སོ་མ་ཁ་ཅང་ཉོས་བཏང་། ད་ཞིག་གི་ཧྲ་གི། ད་དེང་སང་དཔེ་ཁང་ན་སང་དུང་དཀར་ཚིག་མཛོད་ཆེན་མོ་ཞིག་གི་ཡོད་གི་ཆ་ཞིག། དེ་གི་ཁྱེད་ལོ་རྒྱུས་དཔེ་ཆ་ལྟ་དགོས་ན་གང་ཟིག་ལྟ་དགོས་ན། ཁྱེད་མཁས་པ་གང་ཟིག་ལྟ་དགོས་ན་ར་དུང་དཀར་ཚིག་མཛོད་ཆེན་མོ་ཁ་ཞིག་བཏང་ན་ཆོག་གི། ལོ་རྒྱུས་ཞིག་གི་རྣམ་ཐར། མཁས་པ་རེ་རེ་གི་རྣམ་ཐར་མདོར་བསྡུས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 ་བཤད་ལས་ཆོག། ཞིག་བཤད་ནོ་གཅིག་ཧྲ་གི། དེ་གི་དུང་དཀར་ཚིག་མཛོད་ཆེན་མོ་འདི་སོང་བ་ཅིག་སོང་བ་ཅིག་བལྟས་ར། འདི་ཚོ་འུ་ཆོ་ཨ་ལགས་དུང་དཀར་ཚང་གི་ད་ཞིག་གི་བྱས་རྗེས་ཆེན་མོ་རེད་ད། ངོ་མ་བོད་གི་རིག་གནས་ལ། འདི་མོ་གི་ཚིག་མཛོད། ཨ་ཡོ། མྱི་གཅིག་གི་དེ་མོ་ཟིག་སྒྲུབ་ཐུབ་སོང་ནི། ཞིག་གི་དཔེ་མེད་པ་རེད། རང་ཐོག་འདང་ཟིག་ད་ཚིག་མཛོད་བྱེད་གོ་གི། སྐད་ཆ་ཚིག་ཁ་ལྔ་འབྲི་མི་ཐུབ་གི། དཔྱད་རྩོམ་ཟིག་འབྲི་མི་ཐུབ་གི། བྲིས་ན་འདི་མོ་ཟིག་སྡུག་ཐོང་གོ། ཨ་ལགས་དུང་དཀར་གི་བ་གི་ཞིག་གི་དུང་དཀར་ཚིག་མཛོད་ཆེན་མོ་དཔེ་ཆ་ད་ལས་ཟེར་ན་དུང་དཀར་ཚིག་མཛོད་འདི་མོ་རྒྱ་སྒོ་འདྲ་མ། ཁྲི་ཁྲི་འབུམ་འབུམ་མང་འདི་མོ་ཟིག་ད་ཁ་ཁུར། ད་ཁ་ཁུར་བ་ཡིན་གྱི་མ་སློབ་མ། ཞིག་གི་ཁོག་ན་སྙིང་སྟོབས་བ་གི་ཞིག་གི་མེ་དཔུང་འབར་བ་ལྟ་བུའི་སྙིང་སྟོབས་ཟིག་མེད་ན་དེ་མོ་འབྲི་ཐུབ་ཀྱི་མ་རེད། འདི་ཞིག་གི་བྱས་རྗེས་ཆེན་པོ་བཞག་ཆོག་བླ་ན་མེད་པ། ད་འདི་རྒྱ་ཡིག་ག་བསྒྱུར་དགོས་གི་ཟིག་དེང་སང་། རྒྱ་ཡིག་ག། ད་དབྱིན་ཇི་བསྒྱུར། རྒྱ་ཡིག་ག་བསྒྱུར། བོད་གི་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཟིག་དུང་དཀར་ཚིག་མཛོད་ཆེན་མོ་འདི་ཞིག་གི་གལ་ཆེན་ནི་ཞིག་སོང་བ་ཅིག་སྟེ། དེ་ནས་ད་མིང་མཛོད་ཀྱི་ནང་དོན། འདི་ཡིན་གྱི་ན་ཅི། ད་གཅིག་ཡིན་གྱི་ན། རྩོམ་སྒྲིག་པ་ཟེར། ད་འདི་བ་ཅི་ཞིག་གཅིག་པར་གཞི། ད་འདི་ཨ་ནི་ཅི་ཞིག་གཅིག་གླེང་གཞི་དང་མཇུག་བྱང་། ད་འདི་ཅི་ཚིག་མཛོད་ཁ་ཤས་ད་འདི་གི་རིམ་པ་བཞིན་དུ་ཐལ་ཡོང་ནི། དེ་ནས་ཡིན་གྱི་ན་ཁི་སྒྲིག་སྟངས། ད་གླེང་གཞི་དང་མཇུག་བྱང་ཅི་ཞིག་ད་གཙོ་བོ་སྒྲིག་སྟངས་འདི་ཅི་ལྟ་དགོས་ནི། མིང་མཛོད་ཁ་ཤས་འདི་གི་ད་འདི་སྒྲིག་སྟངས་འདི་ཁོའི་ནང་ན་མིང་མཛོད་དེ་ཆི་སྒྲིག་ཡོད་ནི་ན། ཁི་གི་རྟགས་ཆི་ཟིག་ཡོད་ནི་ན་དེ་ཨ་ནི་འདི་ནང་ན་སྒྲིག་སྟངས་ནང་ན་བཤད་གོ་གི། ནང་དོན་དངོས་གཞི། ད་དངོས་གཞིར། དངོས་གཞི་ན་ཁྱོད་ཡིན་གྱི་ན་ད་ཀ་གི་ལས་སྒྲིག་ནོ། ཁྱོད་བོད་སྐད་གི་ཀ་ཁ་ག་ང་ལས་སྒྲིག་ནས་དེ་ནས་ཧ་འ་ར་ག་མཇུག་རྫོགས་ནི། དེ་ནས་ཁྱད་གསོད། ཁྱད་གསོད་འདི་ཆི་ཟེར་ན་འུ་ཆོ་ད་དེང་སང་གི་རྒྱ་བོད་འདི་现代汉语词典 ལྟ་བུ་ཚོ་ཁྱད་གསོད་ཡོད་གི། ད་ཁི་ག་ཡང་ཡིན་གྱི་ན་མིང་གསར་བ་སོ་མ་ཡོང་ནོ་ཀ་སྐོར་དུ་ཡང་ཏག་ག་བསྒྱུར་རེ་ཐེ་བཞག་བཞག་གོ་མོ། ད་འདི་ཅི་ཁྱད་གསོད་འདི་ཞིག་གི་ཧ་འུ་ཆོ་ད་གི་གསར་སྒྲིག་ར་འདི་ཨ་ནི་དེ་མེད་གི་ད་རུང་། ད་ཡི་གེའི་བྱ་ར། འདི་འདི་ཁ་སྒྲིག་ད་ནི་ད་ཟུར་བཀོལ། ད་ཅི་མིང་མཛོད་སྒྲིག་ན་ད་འདི་རིམ་པ་འདི་ཆོ་ཚང་དགོས་གི་ཡ། ཅི་མིང་མཛོད་སྒྲིག་དུས་ད་ཡིན་གཅིག་མིན་ཉན་དེ་ཚང་། ཟུར་བཀོད་འདི་ཞིག་ཧྲ་གི། ཟུར་བཀོད་གི་ནང་ད་འུ་ཟོ་ཡིན་གྱི་ན་ཇོ་བོ་གི་ལོ་རྒྱུས་འབྲི་གོ་ནོ། ད་ཡིན་གྱི་ན་ཁུ་གི་ལོ་རྒྱུས་འབྲི་གོ་ནོ་དེ་ཅན་པོ་རེད། དེ་ནི་ད་རྒྱ་མ་གི་ཚད་འདྲ་མོ་ད་རྒྱལ་ཁབ་གི་མྱིང་བོད་ཡིག་གི་ཆེ་འགྲོ་དེ་ཟུར་བཀོད་གི་ནང་བཞག་གོ་མོ། འདི་ཞིག་གོན་གཞི་ཡིག་སྲོལ་གོན་གཞི་དེ་ཅན་པོ་སྒྲིག་ནོ་དེ་ཟུར་བཀོད་རེད། འདི་ཞིག་ཧྲ་གི། ད་འདི་ཆོ་རེད། རིམ་པ་འདི་ཁ་སྒྲིག་བཞིན་ཏེ། པར་གཞི་གླེང་གཞི་དང་མཇུག་བྱང་སྒྲིག་སྟངས་ནང་དོན་དངོས་གཞི། ནང་དོན་དངོས་གཞི་གཙོ་བོ་འདི་རེད་མོ། ད་ཆབ་སྲིད་ཡི་གེ་བྱ་ར་ཟུར་བཀོད། རྫ་གི་མིང་མཛོད་ཀྱི་ནང་དོན་འདི་ཆོ་ཚང་གོ་གོ། འོ་ཅི་མིང་མཛོད་ཟིག་སྒྲིག་ན་འདོད་ན། ད་མིང་མཛོད་སྒྲིག་སྟངས་དངོས། ད་ཅིག་སྒྲིག་རྒྱུར། མིང་མཛོད་ཟིག་སྒྲིག་རྒྱུ་ན་གཅིག་ཡིན་གྱི་ན་ཐོག་མར་ཆེ་གོ་ན་མིང་ཚིག་འདེམས་འདི། མིང་ཚིག་འདེམས་དགོས་མོ། མིང་ཚིག་འདེམས་དགོས། ད་མིང་ཚིག་འདེམས་རྒྱུ་འདི་ར་ཞིག་ད་ངས་བྱ་བ་དངོས་སུ། དེ་ནས་ཡིན་གྱི་ན་ཡིག་གཟུགས་གཏན་འབེབས་བྱེད་པ། ཡིག་གཟུགས་གཏན་འབེབས་བྱེད་པ་འདི་ད་ཅི་བོད་སྐད་ཀྱི་ཡིན་གྱི་ན་འུ་ཅི་བོད་སྐད་ཀྱི་ད་སྐད་གསར་བཅད་རྫ་གི་ཡིག་གཟུགས་འདི་བེད་སྤྱོད་གཏོང་རྒྱུ་རེད་མོ། ད་དཔེ་འཇོག་རྒྱུ་ན་འདི་ལྟ་བུ་ཡིན་གྱི་ན་གཏོང་རྒྱུ་མ་རེད། ད་མ་ཁུག་མི་ལྟ་བུ་མཚོན་རྒྱུ་ན་ཅི་ཡིག་གཟུགས་འདི་འདི་དུ་དཔེ་འབྲི་རྒྱུ། འདི་དུ་དཔེ་འདེམས་རྒྱུ། ད་ཁུ་བྱེད་ཅོ་མ་ཡི་དང་ཉ་ཁུ་ཉིན་འདི་འདེམས་རྒྱུ་མ་རེད་འདི། འདི་འདེམས་རྒྱུ་མ་རེད། ཡིག་གཟུགས་འདེམས་སྟངས་ཟེར་ན་དཔེར་ན་འདི་ལྟ་བུ་རེད། འདི་དུ་དཔེ་གི་མ་འདེམས། འདི་ད་ཡིག་ནོར་གཅིག་དང་། ད་བརྡ་རྙིང་གི་བརྡ་ན་བ་ར་བརྡ་དག་བརྡ་ཟེར་དེང་སང་འདི་ཁ་འདི་འབྲི་རྒྱུ་མ་གཏོགས་བ་ར་བརྡ་དག་བརྡ་འདི་འབྲི་རྒྱུ་མ་རེད། ངོས་ཀྱི་ན་ཨ་ཆུང་ཞིག་དག་ནོ་འདི་འབྲི་རྒྱུ་མ་རེད། གལ་ཏེ་ཁྱེད་འདི་བྲིས་བཞག་ན་ད་ཡིག་ནོར་རེད། དེ་གི་ད་ཡིན་འདི་དུ་དཔེ་འདེམས། ཡིག་གཟུགས་འདེམས་པ་ཟེར། ད་རྒྱ་སྐད་ལྟ་བུ་མཚོན་རྒྱུ་ན་ཡིག་གཟུགས་འདེམས་པ་འདི་ཕྱིར་ན་ཁི་ཆོ་ཡིན་གྱི་ན་སྟབས་བདེ་ར་ད་དུ་མོ་མང་ག་ཞིག་ཁི་ཆོ། དེ་གི་ཁི་ཆོ་ཞིག་འབྱོར་གི་ཡིག་གཟུགས་གཏན་འབེབས་བྱེད་པ་འདི། ད་སྒྲ་འགོད་པ་འདི། སྒྲ་འགོད་པ་འདི་ཁ་རྩང་ཅིག་མིང་མཛོད་ངོ་བོ་བཤད་དུས་ངས་ཚིག་ཟིག་བཤད་ད་སྒྲ་འགོད་པ་འདི་བཞག་པ་དང་། ད་འགྲེལ་བཤད་བྲིས་འདི། འགྲེལ་བཤད། ད་འགྲེལ་བཤད་འདི་ཅིག་བོད་སྐད་ཀྱི་ད་འགྲེལ་བཤད་ཡིན་ན་དཔེར་བརྗོད་འཇོག་གོ། མིང་གི་དོན་འགྲེལ་བ་ཙམ་མ་ཡིན་པར་ད་རུང་དཔེར་བརྗོད་བཞག་དཔེར་བརྗོད་བཞག་པ་ཙམ་མ་ཡིན་པར་ད་རུང་རི་མོ་བར་བཞག་རི་མོ། འདྲ་པར། ད་མིང་མཛོད་རིག་པ། ད་དེའི་ཆ་ནས་ཤོད་ད་ད་ཅི་མིང་མཛོད་ད་རྗེས་སུ་ལུས་དོན་ནི་ད་རྗེས་ལུས་ཡིན། རྫ་ཆོད་གོ་ནི་མ་རེད། དེང་སང་ཅི་སོང་ཨ་ཉུ་ཇིན་ཚི་ཏན་ར་ད་ནི་དེ་ཅན་པོ་ལྟོས་ར་བ་ར། ད་རི་མོ་བཀོད་ཡོད་ནི་ར། ད་དཔེར་བརྗོད་ད་བ་གི་ལྔ་རེ་དྲུག་རེ་ད་བཤད་ཡོད་ནི། ད་ནི་ཡིན་ན་ཞིག་ཁ་གསལ་ཞིག་བྱེད། ད་ཅི་བོད་ཡིག་ག་བལྟས་ན་ཅང་ཟིག་མེད་གི། འགྲེལ་བཤད་རྒྱག་རྒྱུ་འདི་མང་ང་ཟིག་བཤད་གི་འདུག་རིམ་པར་བསྒྲིགས་པ་བཅས་སོ། འདི་ཆོ། དེ་ཡིན་དང་ན་ད་ཡིན་ན་ཅི་སྦྱོང་ཚན་མིང་མཛོད་སྐོར་འདི་སྐོར་འདི་ཅི་ཡོངས་སུ་ད་བཤད་ཚར་སོང་། དེ་ཡིན་དང་ན་འདི་ཡིན་ན་ཁ་དྲི་བ་ཟིག་གསུམ་ཡོད་གི། འདི་སློབ་གྲོགས་ཚང་མ་གི་ཉན་པར་བཟོ། དཔེ་འཇོག་ན་མིང་མཛོད་ལ་ཕན་ནུས་ཅི་ཡོད་དང་། རྣམ་པ་མི་འདྲ་བའི་མིང་མཛོད་སྒྲིག་དོན་ཅི་ཡིན། མིང་མཛོད་ལ་རིགས་མི་འདྲ་བ་གང་དག་ཡོད་ལྟ་བུ། འདི་མོ་ཡིན་གྱི་ན་ཁ་མིང་མཛོད་གི་དེ་ཡོད་གི། ད་དེ་ན་ད་ཅི་ས་བཅད་ཡིན་གྱི་ན་འདི་ལེའུ་གསུམ་པ། ད་བཤད་ཚར་སོང་ཟིག་ལེའུ་གསུམ་པ་ནང་གི་ཡིན་གྱི་ན་བརྗོད་བྱ་ཚང་མ་བཤད་ཚར་སོང་ཟིག་ད་དེ་རིང་ཅི་ལེའུ་བཞི་བ་འགོ་བརྩམས་རྒྱུ་རེད། ད་བརྡ་སྤྲོད་ཞེས་པ་འདི་བཤད་རྒྱུ་རེད། དེ་ཡིན་དང་ན་ཁྱོད་མ་ཟིག་ཧྲོ་དང་ཅི་ཕྱིར་ར་ཡོང་།